རྒྱས་བཤད་འདྲ་པོ་དང་རྒྱབ་ལྗོངས་འདྲ་པོ་དེ་གསུང་མི་དགོས་པ་བྱས། ཁ་ཐུག་རང་དྲི་བ་གནང་བསྡད་པ་ཡིན་ན་ད་ནི་ཚང་མ་ལ་ཅིག་ཁ་གསལ་པོ་དང་དོན་བདེ་པོ་ཅིག་ཡོང་ས་རེད། དེ་ནང་བཞིན་གྱི་གསུང་བཤད་པ་དེ་ཚོའི་ནང་དེ་ག་ལབ་དགོས་རེད། མདོར་བསྡུས་མདོར་བསྡུས་ཅིག་གནད་འགག་གནད་འགག་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ནས་དྲི་བ་དང་པོ་དེ་ད་ལྟ་སློབ་དཔོན་ཚེ་རིང་སྦྱིན་པ་ལགས་རེད་ཤག་ཁོ་གནང་རོགས་གནང་། ལགས་སོ་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་སྤྱིར་བཏང་ང་རང་གི་བོན་པོའི་སྐོར་ལ་དམིགས་བསལ་གྱི་ཉམས་ཞིབ་དང་དེ་འདྲའི་གི་བསམ་བློ་འདྲ་བོ་ཅིག་གང་ཆ་རྒྱུས་འདྲ་བོ་གང་ཡང་མེད། ཨ་ནི་དྲི་བ་དྲི་སྟངས་ཐོག་ནས་ཡང་ཅིག་འོ་དུས་ལ་མ་བབ་པ་དེ་འདྲ་བྱུང་ན་ཡང་ནོར་འཁྲུལ་ང་རང་རང་ངོས་ལེན་བྱེད་ཡ་ཡིན་མ་གཏོགས་གཞན་གང་ཡང་མེད། དེ་འདྲ་ཡིན་དུས་ད་ང་ཚོ་གཞན་པ་ཚང་མ་ལ་གོ་རྟོགས་ཡོང་དགོས་ཡ་དེ་ག་རེ་ཟེར་དུས་ག་ལ་ད་ཁྱེད་རྣམ་པ་བོན་གྱི་བོན་གཞུང་བསྟན་པའི་ཐག་རིང་པོ་ཅིག་ནས་གསུང་གི་ཡོད་པ་ཡིན་ཙང་། དཔེར་ན་ད་ང་ཚོ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ནི་ཆོས་བརྒྱུད་འདྲ་བོ་ཅིག་བརྩི་བ་ཡིན་ན་ད་སྔ་མོ་སྔ་མོ་ཅིག་ནས་བྱུང་རྒྱུ་རེད་ཟེར་ལབ་དུས་ག་ལ་དེའི་གི་དཔང་རྟགས་འདྲ་བོ་དེ་དཔེར་ན་ད་ཡུལ་ཝཱ་ར་ཎ་སི་འདིར་ཕེབས་མྱོང་རེད། རྒྱ་གར་རྡོ་རྗེ་གདན་འདིར་ཕེབས་མྱོང་རེད་ཟེར་ཡ་གི་ལོ་རྒྱུས་དང་མཐུན་པའི་གི་དཔང་རྟགས་འདྲ་བོ་དེ་གསལ་བོ་ཅིག་རག་གི་ཡོད་རེད་བ་ལ། དེ་ཡིན་དུས་ག་ལ་ཨ་ནི་ཁོ་རང་དེའི་གི་ད་བོན་གྱི་ཕྱོགས་ནས་ད་དེ་ནི་སྟོན་པ་ད་ལྟ་འདི་རྣམ་འདྲེན་བརྒྱད་པ་ཟེར། ད་དེ་ནི་ཕར་རྣམ་འདྲེན་དང་པོ་ནས་ཀྱི་ནི་གི་འབྱུང་ས་གི་ད་དཔང་རྟགས་ཁུངས་བཙན་ཤོས་འདྲ་བོ་ད་ང་ཚོ་ད་ལྟ་ཨ་ནི་ག་རེ་ངོས་འཛིན་བྱེད་ས་འདྲ་བོ་ཅིག་དགོས་རེད་བ། འདི་ནི་ད་ལྟ་དེ་རྣམ་འདྲེན་དང་པོ་དེ་འདིར་བྱུང་རེད། འདི་ནི་འདི་འདྲ་བྱུང་རེད་ཟེར་ཡ་དེ་གི་ད་ཁུངས་བཙན་པོ་འདྲ་བོ་ཅིག་དངོས་གནས་ང་ཚོ་ཚང་མས་གི་ཕར་ཚུར་བསམ་བློ་འདྲ་བོ་ཅིག་བཏང་ན་དེ་དངོས་གནས་ད་ནི་རིག་རང་གི་དུས་སོང་སོང་གི་མཐུན་སྣང་དང་བྲལ་བ་མ་གཏོགས་ང་ཚོ་ཅིག་ཟེར་དུས་ཕར་ཚུར་ཅིག་ཁོ་རང་གི་སྒྲུབ་ཕྱོགས་སྒྲུབ་མཁན་དེ་གི་ཡིན་ཟེར་དུས་ག་ལ་དགག་ཕྱོགས་སྒྲུབ་མཁན་དེ་གི་མིན་ཟེར་དུས་དེ་ཙམ་གྱིས་ཡོང་གི་མི་འདུག་བ་ལ། དེ་ཆོས་ཅན་མཐུན་སྣང་དང་གྲུབ་ཐུབ་ཡ་འདྲ་གི་ད་དངོས་གནས་ཁུངས་བཙན་ཤོས་འདྲ་བོ་དེ་ད་བོན་གྱི་ཕྱོགས་ནས་ག་རེ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་ཅིག་ཡིན་ལ། རྒན་གྱི་དྲི་བ་དེ་ཏོག་ཙམ་ངས་ལན་དེ་ཁ་ཐུག་ཞུ་ཐུབ་ཡ་རེད་མི་འདུག་བ། ད་དེ་ལ་ཡང་དང་པོ་དེ་ལ་ག་རེ་རེད་ཟེར་ན། སྟོན་པ་རབས་དགུ་ཟེར་ཡ་དེ་ས་ཆ་འདི་འདྲ་ཞིག་ལ་བྱུང་བ་རེད་ཟེར་ཡ་དེ་ཡོད་མ་རེད། དུས་ཚོད་ལ་ཡོད་རེད། ཨ་ནི། དང་པོ་དེ་སྣང་བ་དགེ་བ་ཀུན་ཤེས་གསུམ། ལེགས་པ་སྙོམས་པ་བྱམས་པ་གསུམ། དག་པ་གསལ་བ་ཤེས་པ་གསུམ་ཟེར་རེད། དེ་རེད། ཚེ་ལོ་འབུམ་གྱི་སྟོན་པ། བརྒྱད་ཁྲི་གི་སྟོན་པ། དྲུག་ཁྲི་གི་སྟོན་པ། བཞི་ཁྲི་གི་སྟོན་པ། ཉི་ཁྲི་གི་སྟོན་པ། གཅིག་ཁྲི་གི་སྟོན་པ། སྟོང་པའི་སྟོན་པ། བརྒྱ་པའི་སྟོན་པ། བཅུ་པའི་སྟོན་པ་ཟེར་ནས་ཡོད་རེད། ད་ཡང་བཅུ་པའི་སྟོན་པ་ཡོད་རེད་ད། འོ་ཡ། ད་དེ་ཡིན་དུས་དེ་འདྲས་བྱས་ནས་ཟེར་ནས་དབྱེ་གི་འདུག་ཞུ་རྒྱུ་དེ་ཡིན། ད་སྟོན་པ་གཤེན་རབ་མི་བོ་དེ་དེ་འདྲས་ཅིག་མི་གཟུགས་སུ་བྱོན་པ་ཡིན་ན་ས་ཆ་ག་བ་ལ་བྱོན་པ་རེད། བོན་ག་འདྲས་གསུངས་པ་རེད། ས་ཆ་དེ་ད་ག་བ་མཛུབ་བཙུགས་ས་ཡོད་པ། ལུམ་བི་ནི་ལ་འདུག་ཨ། དེ་ནི་ཕར་འགྲོ་ན་ཝཱ་ར་ཎ་སི་ནས་འགྲོ་ན་ཀི་ལོ་མི་ཊར་300་ཏག་ཏག་སླེབས་ཀྱི་ཡོད་རེད། ད་ཁྱོད་ཚོ་ད་ག་བ་ཡོད་ཟེར་དེ་རེད། དེ་ཏག་ཏག་རེད། དེ་དྲི་བ་སླེབས་དགོས་རྒྱུ་པ་གལ་ཆེན་པོ་ཞེ་དྲག་རེད། དེ་རེད། ད་འདི་ང་ཚོ་ཉམས་ཞིབ་བྱེད་མཁན་རྣམ་པ་གིས་ཡང་མཁྱེན་གྱི་ཡོད་རེད། མང་ཆེ་མཁྱེན་གྱི་ཡོད་རེད། མང་པོ་ཅིག་ད་མེད་ན་ཏག་ཏག་རེད་དྲན་གྱི་རེད། འགའ་ཤས་ནི་ཡོད་ཡིན་ཏག་ཏག་རེད་དྲན་གྱི་ཡོད་རེད། ད་འདི་ཨ་ནི་ཁྱེད་རང་ཚོ་མཁྱེན་དགོས་ཡ་ཅིག་ལ། ནམ་མཁའི་ནོར་བུ་དང་མཁར་རྨེའུ་བསམ་གཏན་གཉིས་ཀྱིས་ཉམས་ཞིབ་མ་བྱས་བར་དུ་ད་དེ་ལ་ལག་པ་འཇུ་མཁན་ཡོད་མ་རེད། བོན་པོ་དཔེ་ཆ་ཅིག་བོན་པར་རྒྱག་མཁན་ལག་པ་འཐུ་མཁན་ཡོད་མ་རེད། ཁོ་གཉིས་ཀྱིས་ཞིབ་འཇུག་ཅིག་བྱས་ནས་ཟིན་གསལ་བསྒྲགས་བྱས་ཡོང་དུས་ད་མི་ཐོབ་ཡ་མ་ལྟ་ནས་རང་ལྟ་ཡིན་མཁན་འདྲ་ཅིག་བཟོས་བཞག་རྒྱུ་ཡོད་རེད། ད་ཁོང་རྣམ་པ་གཉིས་ཧང་ལས་ཡ་གི་ད་བཀའ་དྲིན་དཔེ་མི་སྲིད་པའི་ཆེན་པོ་ཞེ་དྲག་རེད། དེ་རེད། ཧ་ལས་ཡ་གི་དེ་རེད། དེ་ནི་དམིགས་བསལ་ཡིན་ན་ནམ་མཁའི་ནོར་བུ་ལ་སྐྱབས་མགོན་རིན་པོ་ཆེ་གིས་དེབ་དེ་ཚོ་རྩོམ་ཤོག་ཡག་པོ་འདུག་ཟེར། ཁྱེད་རང་དེབ་དེ་ཚོ་རྩོམ་ཤོག་ཡག་པོ་འདུག་ཟེར། ངས་ལྟ་ཡིན་ཟེར་འདུག་དེ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཁོང་རྣམ་པ་གཉིས་ཀྱིས་ཟེར་སྟོན་པ་གཤེན་རབ་འཁྲུངས་ས་དེ་གངས་རིན་པོ་ཆེ་རེད་བཞག་ཟེར། དེ་རེད། འོལ་མོ་ལུང་རིང་ཟེར་ཡ་ཅིག་མི་མངོན་པའི་དབྱིངས་ཟེར་ཡ་ཅིག་ལ་ཡོད་ཟེར་ཡ་དེ་བོན་པོ་ཚོ་གི་རྗེས་ལ་རིག་པ་བཏང་བཞག་རྒྱུ་མཚན་གང་། ཤཱཀྱ་ཐུབ་པ་རྒྱ་གར་རེད་ལབ་རེད། རྒྱ་གར་ཐག་རིང་པོ་ཞེ་དྲག་རེད་དུས་རྩ་ཆེན་པོ་ཞུ་གི་རེད། ད་ཕྱི་རྒྱལ་གྱི་རེད་ད་ལབ་གི་རེད། ང་ཚོ་ཨོ་ཕྱི་རྒྱལ་གྱི་ཆུ་ཚོད་ཟེར་གི་རེད། དེ་དུས་ཕྱི་རྒྱལ་ནས་རེད་ལབ་ཡོང་དུས་གལ་ཆེ། དེ་དུས་ཐག་རིང་ཅིག་ལ་བཅོས་བཞག་རེད། བོད་པ་རང་རེད་འདུག་ཟེར་རེད། ད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། རྒྱལ་པོ་སྟག་རི་གཉན་གཟིགས་ཀྱི་སྐུ་གཤེན་ར་ཚང་འཕྲིན་ལས་འཁོད་ཟེར་ཁོང་གིས་ཡི་གེར་བཏབ་པའི་གི་དེ་ནི། བོད་རྒྱལ་22པ་དེ་རེད། ཡི་གེར་བཏབ་པའི་སྲིད་པ་སྤྱི་མདོས་ཟེར་ཡ་དེ་དེའི་ནང་ལ་ཡོད་རེད། སོ། ཡ་གི་སྐྱིད་པོའི་ཡུལ་ཉམས་དགའ་བག་རེ་དྲོ། ཆུ་རྒྱལ་བཞི་འདུས་མགོ་རི་རྒྱལ་ཏི་སེའི་མདུན། མཚོ་རྒྱལ་མ་ཕམ་འགྲམ་འོ་ལུང་གཡུ་ཡི་མཁར། བཞུགས་གནས་ངོ་རེ་མཚར་དེ་འདྲའི་སྐུ་མཁར་ན། སུ་བཞུགས་སུ་མི་བཞུགས་བཞུགས་པ་གཤེན་གྱི་ལྷ། གཤེན་རབ་མྱི་བོ་ཆེ། སྐུ་མདངས་དུང་ཟླ་འདྲ། འཛུམ་མདངས་མེ་རེ་རེ། སྐུ་སྟོད་རི་ལས་བརྗིད། དམུ་མཐིང་རལ་པ་ནི། དམུ་འོད་འཁྱུག་སེ་འཁྱུག་སྐུ་ལ་ཅི་གསོལ་ན། གོས་ཐུལ་ལྷམ་སེ་ལྷམ། ཟ་ད་དེ་ནི་མར་མང་པོ་ཞིག་ཡོད་རེད། མདོར་བསྡུས་ཤིག་གསུངས་དང་། ད་དུས་ཚོད་མི་འདུག་དྲི་བ་མང་པོ་ཡོད་འདུག་ད་དེ་འདྲ་ཞིག་ཡོང་དུས། སྟོན་པ་གཤེན་རབ་བཞུགས་ཟེར་ཏེ། འཁྲུངས་ས་དེ་གངས་རིན་པོ་ཆེ་ཏི་སེ་ལབ་འདུག་ཨ། ཆུ་སྐྱར་ཞི་འདུལ་གྱི་སྒོ་ལབ་འདུག་ཨ། མཚོ་རྒྱལ་མ་ཕམ་གྱི་འགྲམ་ལབ་འདུག་ཨ། ད་ཕྱི་ལོགས་ད་འཛུགས་མ་བཙུགས་འདི་རང་འདུག་ཨ་གསུངས་རེད། ལྷག་པར་དུ་ནམ་མཁའི་ནོར་བུ་ག་རེ་ཟེར་ན། ད་བོན་པོ་ཚོ་སྐུ་མཁྱེན་ཟེར། དངོས་ཡོད་ཀྱི་ཞང་ཞུང་འོལ་མོ་ལུང་རིང་བཞག་ན་དངོས་མེད་ཀྱི་འོལ་མོ་ལུང་རིང་མ་བཙོག་རོགས་གྱིས། དེ་ག་རང་བཞག་རོགས་གྱིས་ཟེར་དེ་བཞག་ཡོད་རེད། དེ་རེད། ད་འདི་ཡིན་དུས། གངས་རིན་པོ་ཆེ་གི་ད་གཡས་གཡོན་འདི་ཡིན་པ་དེ་ཐག་གིས་ཆོད་འདུག་ཞུ་རྒྱུ་དེ། ད་འོལ་མོ་ལུང་རིང་གི་སྐོར་ཁོ་རང་ལ་ཡང་ཏོག་ཙམ་ཅིག་འདུག་དམིགས་བསལ་བྱས་ནས་ཟེར་ན་བྱང་ཤམ་བྷ་ལ་དེ་ཡིན་ཟེར་རྒྱུ་ཡང་འདུག་ད་འདི་བྱང་ཤམ་བྷ་ལ་དེ་འོལ་མོ་ལུང་རིང་ཡིན་ཟེར་ཡ་དེ་ག་རེ་འདུག་ཟེར་ན། མཁས་གྲུབ་ཀརྨ་ཆགས་མེད་ཀྱི་རི་ཆོས་ནང་ལ་འདུག་ཨ། བྱང་ལ་ཤམ་བྷ་ལ་ཞེས་བྱ་བ་དེ། དོན་རྒྱ་གར་དང་འདྲ་མི་ཡི་ཡུལ་ཟེར། དེ་ན་སྐྱིད་པོ་ཡོད། སྡུག་པོ་ཡོད། ཆ་ཚང་ཡོད་ཟེར། བོན་པོ་རྣམས་ཀྱིས་ཞང་ཞུང་འོལ་མོ་ལུང་རིང་ཡིན་ཟེར་གྱི་འདུག་ཟེར་དེ་འདུག་ད་དུང་ཡང་དེ་མ་ཡིན་པ་ཡང་མང་པོ་ཞིག་རེད་ཡ། དེ་ནས་དྲི་བ། དགེ་བཤེས་ཕུན་ཚོགས་ཚུལ་འཛིན་ནས། ལགས་སོ། རྒན་ད་དེ་ནས་ལོ་རྒྱུས་མང་པོ་ཅིག་གསུངས་སོང་། ད་ལྟ་ང་ཚོ་སྒོ་བཞི་མཛོད་ལྔ་གི་ནང་ནས་བཤད་ཚིག་དེ་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་སུ་གཏོགས་འདུག་གསུངས་སོང་རྒན་གྱིས། ད་དེ་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་ལ་ངས་ཏོག་ཙམ་རྩོད་པ་ཅིག་ཡོང་གི་འདུག་བསམ་གི་འདུག་ར། དེ་ནས་རྒན་གྱིས་དེ་ནས་སྤྱིར་བཏང་གསུངས་ཤག་ཨ་ནི་འདི་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་ལ་ད་གཏོགས་དགོས་པའི་དགོས་པ་དེ་ད་ལྟ་གསུངས་སོང་། དེ་རྩོད་པ་དེ་འདྲ་སླེབས་འདུག་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་ལ་མ་བཞག་ན་ཡང་ག་རེ་ཟེར་ན་བཞག་ན་ཡང་སྐྱོན་ཡོད་པ་དེ་འདྲ་བཞག་འདུག་ད་དེ་དཔེར་ན། ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་སུ་བཞག་མཁན་གྱི་མཁས་པ་ག་འདྲ་ག་འདྲ་བྱུང་ཡོད་རེད། ཨ་ནི་ཡང་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་སུ་བཞག་ན་མ་འགྲིག་མི་འདུག་ལབ་མཁན་མཁས་པ་ག་ཚོད་ག་ཚོད་ཡོད་རེད་ཟེར་བ་དེ་སྐོར་ནས་གསལ་བཤད་ཅིག་གསུང་རོགས་གྱིས་ཞུ་ཡ་ཡིན། དེ་ད་ལྟ། ཨོ་ད་དྲི་བ་གཅིག་པ་བྱུང་འདུག་དུས་ཚོད་མི་འདུག་གསུང་གནང་དང་། ཨོ་བཞག་ན་འགྲིག་གི་མི་འདུག་ཟེར་ཡ་དེ་མཁས་མཆོག་དཔལ་ཆེན་རེད། བཞག་དགོས་ཀྱི་རེད་ཟེར་ཡ་དེ། ཀུན་མཁྱེན་ཉི་མ་བསྟན་འཛིན་ལ་སོགས་པ། ཀུན་མཁྱེན་ཉི་མའི་གི་རྗེས་འཛིན་ལ་སོགས་པ་དེ་ཚོ་རེད་དེ། དེ་བཞག་དགོས་ཀྱི་རེད། ད་དེ་མ་བཞག་རང་བཞག་རེད་དེ་རེད། དེ་མ་བཞག་ན་དེ་ནི་ད་མི་འགྲིག་རྒྱུ་རེད་དེ་རེད། དེ་ནི་ད་ལྟ་དེ་རྒན་རེད་དེ། དྲི་བ་མང་པོ་འདུག་ལྟ་མཁན་མང་པོ་འདུག་དུས་ཚོད་མི་འདུག་རོ་བ། སྐར་མ་ཁ་ཤས་མ་གཏོགས་མི་འདུག་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས་དྲི་བ་གནང་རོགས་གནང་། དེ་མི་འདུག་སྐར་མ་མི་འདུག་དེ། སྐར་མ་45ཙམ་ཟིན་འགྲོ་འདུག་ལགས་སོ། ད་དྲི་བ་གཅིག་མ་གཏོགས་བཏང་ཆོག་མེད་པ་ཡིན་ཙང་། ད་ཐ་སྙད་ཅིག་གང་དང་སྤྱི་བཏང་གང་ནས་ལོངས་སྐུའི་སྐོར་ལ་ཅིག་བཏང་དྲན་སོང་ཨ། དྲི་བ་ད་ང་རང་རང་དོགས་པ་མ་གཏོགས་གཞན་དམིགས་བསལ་མཁན་མེད་ར། ད་ལྟ་ཞང་ཞུང་གི་ཐ་སྙད་ཅིག་འདུག་ཨ། འདི་ད་ཅིག་ཤེས་འདོད་ཅིག་ཡོད་ར། མང་པོ་ཅིག་བགྲོ་གླེང་མང་པོ་བྱེད་ཀྱི་འདུག་ཁ་ཤས་བྱས་ན་ཞང་ཞུང་ཟེར་དེ་ད་རང་ཞང་ཞུང་རང་གི་ཡུལ་སྐད་རེད་ལབ་ཡ་གཅིག་ར། འགའ་ཤས་ཀྱིས་མ་རེད། ཞང་ཞུང་ཟེར་ན་ཨ་ནི་བོད་སྐད་ལ་ཚུར་ཡིན་པ་བྱས་དེ་ལ་ཁྱུང་ཡུལ་ཟེར་གྱི་རེད། འགའ་ཤས་ཀྱིས་ལབ་ན་མ་རེད། འདི་ཡི་གེ་ནོར་སོང་བ་རེད། ཡང་ཡུལ་ལབ་ཀྱི་ཡོད་རེད། རྗེས་མ་རྗེས་མ་ག་ལེར་ཁྲིད་ཡོང་དུས་སྒང་ལ་ཞང་ཞུང་ཟེར་ལབ་རེད། ད་དེ་འདྲའི་བཤད་སྟངས་མང་པོ་ཅིག་འདུག་ར། ད་རྒན་གྱིས་བྱས་པ་ཡིན་ན་འདི་ད་ག་རང་མིང་ནོར་མེད་པ་བྱས་ད་ག་རང་ཡིན་པ་ཡིན་ན་ཞང་ཞུང་ཟེར་ལབ་དུས་གོ་དོན་འདྲ་བོ་ཅིག་བཀྲ་ཤིས་འདྲ་བོ་ཅིག་ག་འདྲ་ཅིག་ཡོད་རེད། གལ་སྲིད་དེ་མིན་པ་ཡིན་ན་ཡང་འདིའི་ཐ་སྙད་འདི་དངོས་གནས་ག་རེ་ཡིན་ན། ལགས་སོ། སྔོན་མ་སྔོན་མ་འདི་ང་ཚོ་བཙན་བྱོལ་ནང་ལ་ཚགས་པར་ཅིག་བཏོན་པ་རེད། ཞང་ཞུང་ལབ་དུས་ཨ་ཞང་གི་ཡུལ་རེད་ལབ་མཁན་ཅིག་བྱུང་བ་རེད། དེ་ཡིན་དུས་ཡང་མཐོ་ས་ནས་བཤད་ན་ཞང་ནི་སྐྱེ་བ་མེད་པ་དང་ཞུང་ནི་འགག་པ་མེད་པ་ཡིན་པའི་རྒྱུ་མཚན་གྱིས་བཤད་ཡོད་རེད། ད་དེ་དཔེ་ཁོ་རང་མཐོན་པོ་ཞེ་དྲག་རེད་འདུག་ར། དེ་ཡིན་དུས་ཁྱུང་གི་ལུང་པ་ཟེར་བ་རེད། ཁྱུང་ཡུལ་ཟེར་ཡ་དེ་རེད། ད་དེ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ཡང་ཨ་ནི་ནམ་མཁའི་ནོར་བུ་གིས་གསུངས་དུས། དམིགས་བསལ་བྱས་ནས་ཞང་ཞུང་གི་ལུང་པ་ལ་ཞང་ཞུང་ད་སྟོད་མངའ་རིས་སྐོར་གསུམ་དེ་རེད། ད་ལྟ་མཛུབ་གུ་བཙུགས་ས་དེའི་ལུང་པ་ལ་ཁྱུང་ཞིག་གི་ཐོག་ལྕགས་མང་པོ་རག་གི་འདུག་ཁྱུང་གི་ཐོག་ལྕགས་མང་པོ་རག་གི་འདུག་དེ་ཡིན་དུས། འདུག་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 ལགས་འོང་། དེ་ཡིན་དུས། ཁ་ཤས་ད་ལྟ་གུ་གེ་ཚེ་རིང་རྒྱལ་པོ་གིས་བྲིས་ཡོང་དུས། ཞ་དང་ཡ་གཉིས་དེ་དཔེ་མི་སྲིད་པའི་འདྲ་བོ་ཞིག་རེད་ན་ཡུང་ཡིན་ན་ཅིག་འདྲ་བོ་ཞུ་གི་ཡོད་རེད། ལུང་པ་གཤོང་གཤོང་ཅིག་ལ་རེད་ཟེར་ཡ་ཅིག་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཡ་དེ་དོན་དག་རྡོག་རྡོག་ག་རེ་རེད་ཟེར་ན་སྦྲུལ་ཟ་བ་ལ་ཟེར་གི་ཡོད་རེད། ད་ཕ་གིའི་སྒང་ལ་སྦྲུལ་ནི་ཡོད་མ་རེད། ཁྱུང་ག་འདྲ་ཅིག་བསྡད་རྒྱག་གི་རེད། ཁོ་རང་ཟ་ཡ་ཡོད་ས་དེ་ནི་མ་ཤིང་ནགས་ཨོ་ད་དེ་རེད། དགེ་བཤེས་ལགས་ང་ཡང་དྲན་གི་ཡོད། སྔོན་ཆད་གངས་རིན་པོ་ཆེ་གཡས་གཡོན་ལ་སྦྲུལ་ཡོད་ཀྱི་མ་རེད་དྲན་ད། ཁྱེད་རང་ཡུ་ཊུབ་གཟིགས་དང་། ཆུ་ཚན་ཡོད་ས་ཅིག་ལ་སྦྲུལ་ཧ་ལས་ཡ་མང་པོ་ཞེ་དྲག་འདུག་གངས་རིན་པོ་ཆེ་ཡ་མཐོང་གི་འདུག་དེ་ན་སྦྲུལ་མང་པོ་ཞིག་འདུག་ཡང་དེ་ལ་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཀླུ་ཞེ་དྲག་མང་པོ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཁ་ཆེ་ལ་འགྲོ་ནས་ཕྱག་ན་རྡོ་རྗེ་གི་རྒྱུད་ཡིན་ན་ད་དཔེ་ཆ་མང་པོ་འཁྱེར་འོང་རེད། འཁྱེར་འོང་ལས་དགོས་ཡ་དེ་ཡང་། མཐོ་གླིང་གི་གཙུག་ལག་ཁང་བཞེངས་དུས་དཔེ་ཆ་མང་པོ་ཅིག་འདི་ ཤིང་སྡོང་མང་པོ་ཅིག་མངའ་རིས་ནས་གྲགས་པ་རེད། གངས་རིན་མཚོ་མ་ཕམ་གཡས་གཡོན་ནས་གྲགས་པ་ཡིན་ཟེར་ཡོད་རེད། དེ་ཡིན་དུས། དེ་ནས་ཟིན་ཀླུ་ནད་བྱུང་ནས་ཟིན་ཀླུ་ནད་བཅོས་ཡས་ཆེད་དུ་ལོ་ཙཱ་རིན་ཆེན་བཟང་པོ་གིས་ཕྱག་ན་རྡོ་རྗེ་རྒྱུད་ཁྱེར་འོང་དེ་བསྒྲུབས་ནས་ཀླུ་ནད་ཐམས་ཅད་རྩ་མེད་དུ་བཟོས་པ་ཡིན། ཐལ་བ་རྡུལ་ཕྲན་བཞིན་དུ་བཟོས་པ་ཡིན་ཟེར་རྒྱུ་ཡོད་རེད། ཀླུ་ཡི་ཏག་ཏག་ཡོད་རེད་ད། ཆུ་ཡོད་ཚར་བའི་ཀླུ་ཡོད་པ་རེད་ད། ཨོ་ལགས་སོ། དེ་རྗེས་སློབ་དཔོན་ཚུལ་ཁྲིམས་ལགས། ལགས་སོ། དེ་ནས་རྒན་གྱིས་ད་འདི་ནས་མ། དོན་དམ་པར་སྐྱེ་བ་མེད་གནས་པ་མེད་འགག་པ་མེད་ཟེར་ནས་ད་སྤྲོས་པའི་གི་མཐའ་བརྒྱད་འདྲ་བོ་ཅིག་དེ་ནས་འདྲ་མ་གསུངས་སོང་། དེ་ཅི་སྟེ་དེ་ལ་དོན་དམ་པར་ཟེར་འདྲ་བོ་ཅིག་བཤད་འོང་དེ་ཕལ་ཆེར་རྒན་གྱིས་ད་ལྟ་དེ་གྲུབ་མཐའ་དེ། མདོ་ཕར་ཕྱིན་ཐེག་པའི་འདྲ་བོ་ཅིག་ཡིན་ཏེ་གཡུང་དྲུང་སེམས་དཔའ་སྤྲོས་བཅས་ལུགས་ལ་རེད་ད་སྤྲོས་མེད་ལུགས་ལ་རེད། གཡུང་དྲུང་སེམས་དཔའ་སྤྲོས་མེད་པ། ད་གཡུང་དྲུང་སེམས་དཔའ་སྤྲོས་མེད་ཀྱི་ལུགས་ཟེར་དེ་ང་ཚོ་བྱས་ན་ཐལ་འགྱུར་བ་འདྲ་བོ་ཅིག་ར། དབུ་མ་ཐལ་འགྱུར་བ། དེ་ཡིན་དེ་དེའི་ལུགས་ལ་ད་ཨ་ནི་སྤྲོས་པ་འདི་ཚོ་ཡོད་པ་མེད་པ་ཟེར་འདི་ཚོ་ད་ག་རུ་བཀག་གི་རེད་ད་ནི་བཀག་གི་མ་རེད། ཐ་སྙད་ཚད་གྲུབ་ཁས་ལེན་གི་རེད་ད་ལེན་གི་མ་རེད། ཐ་སྙད་ཚད་གྲུབ་ཡོད། ཡོད་ད་ཡོད་ད་དེ་ཡོད། ད་ཡོད་པའི་རྒྱུ་མཚན་དེ་ཡང་། འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། ཐ་སྙད་དུ་མེད་པ་ཡིན་ན་བཟའ་བཏུང་ལ་སོགས་ཀྱང་མེད་པ་དང་སློབ་དཔོན་མེད་པ་དང་མན་ངག་བསྟན་མཁན་མེད་པ་དང་ཕ་ལ་བཤད་པ་རྒྱག་མཁན་མེད་པ་དང་སྒྲུབ་ཕྱོགས་དང་དགག་ཕྱོགས་ལ་སོགས་ཀྱང་མེད་པར་ཞིག་ཆགས་འགྲོ་གི་རེད་ད་ཟེར། ཐལ་རྐྱང་བ་ཁ་ཅིག་གིས་གཅིག་ཡང་མེད་གཉིས་མེད་གསུམ་མེད་ཁ་གྲགས་ཚད་གང་པོ་མེད་རྐྱང་རྐྱང་ལབ་གི་འདུག་དེ་ལབ་ན་འགྲིག་གི་མི་འདུག་གསུང་ཡ་དེ་དེ་རེད། དེ་ང་གཉིས་ནམ་རྒྱུན་ལབ་ཡ་དེ་མ་རེད། ལགས་སོ། དེ་རྗེས་ལ་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ནས། བློ་བཟང་རྒྱ་མཚོ། ད་ཁྱེད་ལྷ་རམས་རེད་ད། ད་ལྟ་དགེ་བཤེས་རེད་ད། ལགས་སོ། ཨ་ནི་གཏོར་བུ་དགེ་བཤེས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་མི་ཚེ་དྲི་བ་ཆེན་པོ་དེ་འདྲའི་གཞུང་ཚིག་དེ་འདྲའི་སྒང་ནས་ཞུ་ཡ་མེད། ཨ་ནི་མཁས་དབང་རྣམ་པ་ཚང་མ་ལ་དགོངས་དག་ཞུ་གི་ཡོད། སྤྱིར་བཏང་ང་འདི་ད་ལྟ་འདི་ནས་མར་ཅིག་མཇལ་ཡོང་དུས་སྒང་ལ་ད་ལོངས་སྐུ་ངེས་པ་ལྔ་ལྡན་དང་དེ་ནས་སྤྲུལ་སྐུ་མ་ངེས་ལྔ་ལྡན། ད་གང་ཅི་ལོངས་སྤྲུལ་སྐུ་བཞི་གི་རྣམ་གཞག་དེ་གསུངས་བསྡད་ཀྱི་འདུག་སྐུ་གསུམ་གསུམ་བཞག་ཡོད། སྐུ་གསུམ་རེད་པས། ཨ་ལས་ད་དེ་སྐུ་གསུམ་གྱི་རྣམ་གཞག་ཅིག་གསུངས་ཡོང་དུས་སྒང་ལ་ང་རང་ལ་རྟོག་པ་ཅིག་ག་རེ་ཡོང་གི་འདུག་ལབ་ན། དེ་ང་རང་ཤེས་འདུག་ང་རང་སྒེར་གྱི་ཤེས་འདུག་ཡིན། དུས་ཅི་དུས་སྒང་ལ་ད་ཁྱོད་ཚོས་སྟོན་པ་གཤེན་རབ་སྤྲུལ་སྐུ་རེད་བ། ད་སྟོན་པ་གཤེན་རབ་སྤྲུལ་སྐུ་ཡིན་ན་ད་གང་ཅི་སྟོན་པ་གཤེན་རབ་དེ་ལ་སྐྱབས་འགྲོ་ཡོད་རེད་ཡོད་མ་རེད། སྟོན་པ་གཤེན་རབ་ལ་སྐྱབས་འགྲོ་ཡོད་མ་རེད། སྟོན་པ་གཤེན་རབ་རྒྱུད་ལ་སྐྱབས་འགྲོ་ཡོད་མ་རེད། སྐྱབས་སུ་འགྲོ་དགོས་ཀྱི་ཡོད་མ་རེད། འཇིགས་པ་ཡོད་མ་རེད། ཨོ་དུས་སུ་མེད་པ་ཡིན་ན་འདི་རེད་བ། འཇིགས་པ་དང་བྲལ་ཚར་རེད། ཁྱོད་འདི་རེད་བ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཁས་བླངས་པ་གཞན་དུ་མི་སྨྲ་བ་དེ་བཞི་དེ་སྟོན་པ་གཤེན་རབ་ལ་ཡོད་རེད་ཡོད་མ་རེད། ག་རེ་ཟེར། ད་ང་ཚོས་འདི་བན་དེ་གི་ཕྱོགས་ནས་ཁ་སང་བགྲོ་གླེང་ནང་ལ་ཅིག་ལས་སུ། བདག་ཅག་སྟོན་པ་ལ་སྐྱབས་འགྲོ་ཡོད་མ་རེད་ལབ་དེ་ཁུངས་འཁྱོལ་ཐབས་ཁོ་རང་ཡོད། འཕགས་པ་ཐོགས་མེད་སྐྱབས་འགྲོའི་ངོ་བོ་བཞག་དུས་སྒང་ལ་ཡོན་ཏན་ཤེས་པ། ཁྱོད་རང་རྒྱ་གར་ལ་འགྲོ་ཡ་ས་མཚམས་ལ་འདི་ལྟར་རེད་ཀྱི་སྡུག་བསྔལ་ཡོད་མ་རེད། རྒྱ་གར་སྟོན་པ་གཤེན་རབ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཡོད་རེད་ཡོད་མ་རེད། ག་རེ་ཟེར། དཀོན་མཆོག་གསུམ་གྱི་ཡོན་ཏན་ག་རེ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཁས་བླངས་པ་གཞན་དུ་མི་སྨྲ་བ་བཞི་དེ་ཡོད་རེད་ཡོད་མ་རེད། ལ། དཀོན་མཆོག་གསུམ་གྱི་ཡོན་ཏན་ཡོད་རེད་པས་ལན་པས། ཡོན་ཏན་ཤེས་པ་དེ་ཡོད་རེད་ཡོད་མ་རེད། ཡོན་ཏན་ཤེས་པ་ལབ་ན། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཧ་གོ་འདོད་ཧ་གོ་བ་རྟོགས་པ་ཟེར་ཏེ། ཡོད་རེད་ཡོད་རེད། དེ་རྟོགས་ཡོད་རེད་བ། དང་པོ་ཚང་སོང་། དོན་ཐམས་ཅད་མཁྱེན་གྱི་རེད་བ། ཨ་ནི་སྟོན་པ་གཤེན་རབ་ཀྱིས་དཀོན་མཆོག་གསུམ་གྱི་ཁྱད་པར་ཤེས་ཀྱི་རེད་ཤེས་ཀྱི་མ་རེད། དཀོན་མཆོག་གསུམ་གྱི་ཁྱད་པར། སངས་རྒྱས་དཀོན་མཆོག་འདི་རེད། འདི་རེད། ཡོད་མཁྱེན་གྱི་རེད། མཁྱེན་གྱི་རེད། རེད་བ། ཨ་ནི་ཁས་ལེན་གྱི་རེད་ལེན་གྱི་མ་རེད། ཁས་ལེན་གྱི་རེད། ཁས་ལེན་གྱི་རེད་བ། གཞན་དུ་མི་སྨྲ་བ་ཡོང་གི་རེད་ཡོང་གི་མ་རེད། ཨོ་ལགས་སོ་ལགས་སོ། ད་འགྲིག་སོང་། གཞན་དུ་མི་སྨྲ་བ་ཡོང་གི་རེད་ཡོང་གི་མ་རེད། གཞན་དུ་མི་སྟོན་པ་གཤེན་རབ་ཁོ་རང་གི་སྟོན་པ་སངས་རྒྱས་ལས་གཞན་པ་ལ་སྐྱབས་སུ་འགྲོ་གི་རེད་འགྲོ་གི་མ་རེད། ཁོ་རང་གི་སྟོན་པ་གཤེན་རབ་དེ་གཞན་པ་ལ་སྐྱབས་སུ་འགྲོ་དགོས་མ་རེད། བྱས་ཙང་ད་སྟོན་པ་གཤེན་རབ་ལ་འདི་སྐྱབས་འགྲོ་འདུག་ཨ་ལ། ག་ཅི་ནས། སྐྱབས་འགྲོའི་ངོ་བོ་བཞག་ཁྱེད་ལ་སྐྱབས་འགྲོ་ཡོད་རེད། སྐྱབས་འགྲོའི་ངོ་བོ་བཞག་སྐྱབས་འགྲོའི་ངོ་བོ་བཞག་ད་ག་ཟེར། སྐྱབས་སུ་འགྲོ་དགོས་མ་རེད་ལབ་དང་འགྲོ་དགོས་མ་རེད། སྐྱབས་འགྲོ་མ་རེད་ཟེར། སྐྱབས་འགྲོའི་ངོ་བོ་འགྲོ་དགོས་ཀྱི་མ་རེད་ཟེར། འགྲོ་དགོས་ཀྱི་མི་འདུག་སྐྱབས་འགྲོའི་ངོ་བོ་སྐྱབས་འགྲོ་ཡོད་ན་སྐྱབས་སུ་འགྲོ་དགོས་ཀྱི་རེད། སྐྱབས་འགྲོའི་ངོ་བོ་བཞག་ལབ་ཀྱི་ཁོ་རང་ཡུ་ཊུབ་ནང་ལ་ལྟ་དགོས་ཀྱི་འདུག་སྐྱབས་སུ་ཡུ་ཊུབ་ནང་ནས་སྐྱབས་འགྲོའི་ངོ་བོ་རག་གི་མ་རེད། སྐྱབས་འགྲོའི་ངོ་བོ་དེ་ག་རེ་བཞག་དགོས་རེད། ངས་དེ་ལབ་ཀྱི། ཡང་མིན་ན་བོད་ཀྱི་ག་རེ་ཟ། ཨ་མོ་ལོ་རིང་ལ་ཅིག་འགྲོ་ན་སྐྱབས་འགྲོའི་ངོ་བོ་དེ་ལ་དེ་མི་བཞག་ན་ག་རེ་བཞག་དགོས་རེད། དེ་ལབ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། དེ་རྒྱུ་རེད། ད་ཉན་དང་། ད་ཉན་དང་ཀྱང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་བྲལ་འདོད་ཡོད་པའི་ཁྱོད་ཤེས་སྙམ་པའི་བློ་གཅིག་དགོས་ཀྱི་རེད། རང་ཉིད་གོ་སོང་ཨ་དེར། ཨོ་ལགས་སོ་ལགས་སོ། ད་དེའི་རྗེས་ལ་མཁན་པོ་པ་སངས་དར་རྒྱས་ལགས་ནས་དྲི་བ་གནང་རོགས་གནང་ཞུ། ལགས་སོ། རྒན་ལགས་འཚམས་འདྲི་ཞུ། རྒན་ལགས་ད་ལྟ་དེ་ཡིན་མ་གི་དེ། གཞན་སྡེ་མཁས་པ་དག་གིས་བོན་གྱི་ལྟ་བ་ལ་གཟིགས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཡང་བཀའ་འདྲི་ཅིག་ཞུ། དང་པོ་ཐད་ཀར་ལ་དྲི་བ་ཅིག་ད་ལྟ་འདི་འདུག་ཨ། ས་སྐྱའི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་འདི། ས་སྐྱའི་བླ་མ་འདི་ཁོང་ནམ་རྒྱུན་དུ། རྒྱལ་རབས་གསལ་བའི་མེ་ལོང་མཛད་མཁན་དེ་རེད། ཨོ་རྒྱལ་རབས། བླ་མ་དམ་པ། ཚིག་འདི་འདི་ལ་དྲངས་མི་འདུག་ཁྱེད་ཚིག་འདི་ག་འདི་ཡིན་ན་ཟེར་ཅིག་ཨོ་ལགས་སོ། དེ་བྱས་ཨ་ནི་ད་ལྟ་འདི་རེད་བ། ད་དྲི་བ་དངོས་གནས་དེ་འདི་ཡིན་ད་ལ། ག་ལ་ན། དཔེར་ན་བཀའ་གདམས་པ་ལ་སོགས་པ་དང་ཡོད་ར། ང་ཚོ་ད་དུས་རབས་དཔེར་ན་དུས་རབས་17དང་ དུས་རབས་17་16་ཡན་ཆོད་ཀྱི། དུས་རབས་17་16་ཡན་ཆོད་ཀྱི་ཨ་ནི་ཆོས་བརྒྱུད་གཞན་དག་གི་མཁས་པ་དཔེར་ན་བཀའ་གདམས་པ་རེད། ཨ་ནི་ས་དགེ་བཀའ་རྙིང་ལ་སོགས་པ་དེ་ཚོའི་ཡིག་ཆ་དེ་ཚོའི་ནང་ལོགས་ལ་དཔེར་ན་བོན་གྱི་ལྟ་གྲུབ་ད་དཔེར་ན་རྫོགས་ཆེན་གྱི་ཐད་ནས་ཡིན་ན་རེད། ཅིག་ས་ལམ་གྱི་རྣམ་གཞག་ཡིན་ན་རེད། དེ་འདྲའི་ཕྱོགས་སྔ་རུ་བཟུང་བའམ་ཡང་ན་འཐད་ཕྱོགས་སུ་བཟུང་བའམ། འོ་ད་དེ་འདྲའི་གི་ཅིག་དཔྱད་པ་བྱས་པ་དང་མདོར་ན་ག་ཚོད་ཕྱོགས་སྔ་རུ་བཟུང་བའི་ཚུལ་དུ་ཡོད་པ་ཡིན་ན་ཡང་ད་ཡང་ཡག་པོ་ཆགས་ཀྱི་རེད་ལ། ངས་དངོས་གནས་ཤེས་འདོད་རང་གི་ཐོག་ནས་ཡིན་ད། དྲི་བ་དེ། འོ་དེ་འདྲ་འདྲ་བོ་ཅིག་སྔ་ཤོས་འདྲ་བོ་དེ་ང་ཚོ་ག་ཚོད་བར་དུ་འགྲོ་ཐུབ་ཀྱི་རེད་ཞུ་ཡ་ཡིན་ད། ལགས་སོ། སྔ་ཤོས་དེ། ད་དེ་ཐད་ཀར་བྱས་ན་བཀའ་གདམས་ཀྱི་བླ་མ་དེ་ཚོ་གི་གསུང་གི་ནང་ལ། ལྟ་གྲུབ་ཀྱི་ཐོག་ལ་གཞུང་ལུགས་ཀྱི་ཐོག་ལ་དགག་པ་དེ་ཕན་ཚུན་སྐྱོན་པའི་གི་ལུགས་སྲོལ་ཅིག་ཡོད་ས་མ་རེད། གཞུང་ལུགས་ཀྱི་ཐོག་ལ་དགག་པ་སྐྱོན་པའི་ལུགས་སྲོལ་དེ་ཕལ་ཆེར་ས་སྐྱ་པཎྜི་ཏ་ནས་བཟུང་དར་བ་མིན་ནམ་བསམ་བསམ་བྱུང་། ད་སྡོམ་གསུམ་རབ་དབྱེ་མཛད་པ་ནས་བཟུང་ནས་ང་རང་གི་ལྟ་ཚུལ་འདྲ་ཞིག་ངས་ཏོག་ཙམ་ཉམས་ཞིབ་ཅིག་བྱས་པ་རེད། ད་ཡོད་པ་དེ་ག་འདྲས་རེད་ཟེར་ན་གཞི་ལམ་འབྲས་གསུམ་ཡོད་པ་དེ་ད་རྫོགས་པ་ཆེན་པོ་ཡོད་པ་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་རྒྱས་པ་གི་ནང་ལ། དེ་དུས་མངའ་རིས་ཀྱི་བོན་པོ་ཚོ་ལ་ཆད་པ་བཅད་ཡོང་དུས་དེ་ནས་རྫོགས་ཆེན་དང་ཨ་ཏི་དང་དེ་ཚོ་ཐམས་ཅད་ཉམས་ལེན་བྱེད་ཆོག་མེད་ཟེར་བཀའ་བཏང་འདུག་བ། དེ་དུས་ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་ནང་ལ་གསལ་ཡོད་དུས་དེ་ནས། ད་ཕལ་ཆེར་དེ་དུས་འདུག་ཟེར། བོན་པོ་ལབ་ཡོད་རེད་བས་ལགས། ཡོད་རེད། བོན་པོ་ཡོད་རེད། ཡོད་རེད། བོན་པོ་དེ་ཚོ་གི་ ཡོད་རེད། ཡོད་རེད། བོན་པོ་ཡོད་རེད། དེ་ནས་དྲི་བ་མཐའ་མ་དེ་ད་དུས་ཚོད་ཡོལ་འགྲོ་གི་འདུག་ཡིན་ན་ཡང་དགེ་བཤེས་ཀླུ་སྒྲུབ་བསྟན་དར་ལགས་ནས་དྲི་བ་གནང་རོགས་གནང་། མཐའ་མ་དེ། ཨོ་ལགས་སོ། དེ་ནས་དྲི་བ་ཞུ་ཡ་དེ་ད་ཆུང་ཆུང་ཞིག་མ་གཏོགས་མེད། སྤྱིར་བཏང་ཤིན་ཏུ་རང་། ད་ལྟ་འདིའི་ནང་ལོགས་ལ་ཀུན་གཞི་ཀུན་གཞི་ཞེས་གསུངས་འོང་དུས་སྒང་ལ་ཀུན་གཞི་དེ་ལ་དམ་བཅའ་ཆེན་པོ་ཞིག་བཞག་སོང་སྟེ། ཇི་ལྟར་དེ་ཟེར་འོང་དུས་ད་ནམ་རྒྱུན་ང་ཚོ་སྤྱིར་བཏང་ནས་གཞུང་སུ་ཡིན་ནའང་ཀུན་གཞི་དེ་ཐ་སྙད་དུ་ཡོད་པ་རེད། ཡིན་ནའང་ཀུན་གཞི་ཟེར་ནས་ཀུན་གྱི་གཞི་ཞེས་བྱེད་ས་དེ་སུ་དང་སུ་གཞི་བྱེད་ཀྱི་རེད། ག་འདྲ་འདྲ་ཟིག་གི་གཞི་བྱེད་ཀྱི་རེད་ཟེར་དུས་དེ་སྒང་ལ་ཡང་ཐ་སྙད་གཅིག་པ་ལ་གོ་དོན་གྱི་ཆ་ནས་དོན་དག་གི་ཆ་ནས་ཁ་ཁ་ལས་ཡོང་བ་ཞིག་ཡོད་རེད་བ། རྣམ་པ་ཚོ་ཀུན་གཞི་ཟེར་ཡ་དེ་ག་འདྲ་འདྲ་ཟིག་གི་གཞི་བྱེད་པའི་ཆ་ནས་ཀུན་གཞི་ཟེར་ཞུ་གི་ཡོད། ཡིན་ན་དེ་ནས་ལོངས་སྐུ་དེ་ལ་ལོངས་སྐུ་ནི་བོན་སྐུའི་ཐུགས་ལས་བྱུང་བའི་གསལ་ཆ་ཡེ་ཤེས་ཀྱི་ཕུང་པོ་ཡིན་པས་ཟེར་ཡ་ཅིག་འདུག་ད་ང་ཚོ་ལ་ཡེ་ཤེས་ཕུང་པོ་ཟེར་ཡ་ཅིག་ད་མང་པོ་ཡོད་རེད། རྣམ་པ་ཚོ་དེ་ཡེ་ཤེས་ཀྱི་ཕུང་པོ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ཡིན་ན་ཟེར་བ་དེ་ཡིན། ལགས་སོ། ང་རང་གི་རེ་བ་འདྲ་བྱས་ན། ཀུན་གཞི་དེ་ལ་དྲི་བ་མང་ཤོས་སླེབས་ཡོང་དྲན། དེ་ཡིན་དུས་དེ་ཞེད་སྣང་འདྲ་ཅིག་བྱུང་། དེ་འཚེར་སྣང་འདྲ་ཅིག་བྱུང་། འགྲེལ་བཤད་དབུ་སྐྲ་བརྒྱབ་ན་དཔེ་བསགས་རེད་དྲན་སོང་། དེ་ཡིན་དུས་ཕལ་ཆེར་དྲི་བ་མེད་སྟངས་ལྟར་ན་ངས་དེ་འགྲིག་ཡོད་པའི་བཟོ་ལྟ་འདྲ་ཅིག་ཡང་འདུག་དེ་ཡིན་དུས་དགེ་བཤེས་ལགས་ཀྱིས་དྲི་བ་གནང་བ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐོག་དང་པོ་ལ། ཐོག་དང་པོ་ལ་ར། ཐོག་དང་པོ་ལ། གཞི་དེ་ལ་ཀུན་གཞི་མིང་དུ་བཏགས་པ་ཙམ་ཟེར་ཡ་གཅིག་དང་། དེ་རེད། ཀུན་གཞི་བཏགས་པ་ཡིན་ཟེར་ཡ་འདྲ་བོ་དང་། ཡང་ན་སངས་རྒྱས་ས་ལ་ཀུན་གཞི་མིང་ཡང་མ་གྲགས་སོ་ཟེར་ཡ་འདྲ་བོ་དང་དེ་འདྲས་ཅིག་འདུག་ད་ང་རང་གི་བསམ་པ་དེ་ལ་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ལ་སྣ་ཁ་གཉིས་བཤད་དགོས་ཀྱི་འདུག་བག་ཆགས་བཟང་ངན་ཀུན་གྱི་རྟེན་བྱེད་པའི་གི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་གཅིག་འདུག་རོ། འོ་དེ་ཡང་སེམས་ཅན་རྒྱུད་ལ་ཡོང་མཁན་ཤེས་པ་ཡིན་མཁན་ཅིག་རྣམ་ཤེས་ཡིན་མཁན་ཅིག་འོ་ད་དེ་འདྲས་ཅིག་གོ་གི་འདུག་ཟེར། ད་སངས་རྒྱས་དང་སེམས་ཅན་ཡོད་ཚད་གང་པོ་ལ་ཁྱབ་བསྡད་མཁན་གྱི་ཀུན་གཞི་རྣམ་པར་ཤེས་པ་ཅིག་གོ་གི་འདུག་ཟེར། དེ་ཡང་ཤེས་པ་ཡིན་ཟེར། ལུང་མ་བསྟན་གྱི་ཤེས་པ་ཡིན། ལུང་མ་བསྟན་གྱི་ཤེས་པ་འདི་ཟེར་གི་རེད། ཀུན་གཞི་ངོ་བོ་དེ་ག་ཡིན། དེ་ལ་ཀུན་གཞི་ཅེས་པའི་ཐ་སྙད་ག་འདྲ་འོ་ད་དེ་རེད། ཀུན་གཞི་ཟེར་དེ། ད་དེ་ཡིན་དུས། གཞི་དེའི་སྟེང་དུ་བག་ཆགས་བཟང་ངན་ཡོད་ཚད་གང་པོ་དེ་བསགས་དགོས་ཀྱི་རེད། ཀུན་གཞི་བག་ཆགས་བཟང་བ་དང་ངན་པ་ཡོད་ཚད་གང་། ཀུན་གཞི་ཟེར་ཡ་དེ་ས་གཞི་དེ་ཀུན་གཞི་བཞག་ཡོད་རེད། ནམ་མཁའ་དེ་ཀུན་གཞི་བཞག་ཡོད་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་ཀུན་གཞི་དང་རྣམ་པར་ཤེས་པ་གཉིས་ལ་མུ་བཞི་བཞག་ཡོད་རེད། ད་མཛོད་ནང་མུ་བཞི་ཐམ་པ། འོ་དེ་རེད། ད་དེ་ཡིན་དུས་སངས་རྒྱས་ཀྱི་རྒྱུད་ཀྱི་ཀུན་གཞི་ཟེར་ཡ་དེ་དེ་ཁོ་ཀུན་གཞི་གི་ཐ་སྙད་ག་འདྲ་ཟེར་བ་ད་ཡོན་ཏན་ཀུན་གྱི་རྟེན་གྱི་གཞི་དེ་རེད་པ། སངས་རྒྱས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ། སངས་རྒྱས་རྒྱུད་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དེ་ཀུན་གཞི་རྣམ་པར་ཤེས་པ་ཡིན། འོ་ཡ་དེ། ལགས་སོ་ལགས་སོ། ལུང་མ་བསྟན་གྱི་ཤེས་པ་ཡིན། ལགས་སོ། ཨ་ནི་གཉིས་པ་དེ། གཉིས་པ་དེ་ལ་ས་བཅད་ཤོག་ད་ལྟ་དུས་ཚོད་ཟིན་འདུག་ཨ་ནི་ད་ལྟ་གཙོ་སྐྱོང་བའི་ངོས་ཀྱི་སྐར་མ་ཁ་ཤས་ཅིག་ཡོད་རེད། ད་དེ་ཡང་ཚང་མ་ཕུལ་བཞག་ཡིན། དྲི་བ་བཏང་ཡས་དེ་ཚང་མས་ཀྱི་དྲི་བ་བཏང་དང་ལན་རྒྱག་ཡས་དེ་ཁ་གསལ་པོ་དེ་གལ་ཆེན་པོ་ཡིན་དུས། ཨ་ནི་ཚོགས་གཙོ་གིས་གཏམ་བཤད་བྱས་དེ་དེ་བར་དུས་ཚོད་དེ་གང་ཕུལ་ཡོད་ཅིང་། དེ་ནས་ད་ལྟ་གསུང་བཤད་པ་གིས་རྩོམ་འབྲི་གནང་བ་དེ་ཧ་ལས་པ་རྒྱ་ཆེན་པོ། ཨ་ནི་གཞིའི་དགོངས་དག་འབྲས་བུ་སྐོར་ཆེན་མོ་བྱུང་རིམ་འདྲ་བོ་དང་ངོ་སྤྲོད་འདྲ་བོ་དང་དཔེ་མ་སྲིད་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་གླེང་སློང་བ་གིས་ཡང་དྲི་བ་དཔེ་མང་པོ་ཁ་གཏིང་ཟབ་པོ་དེ་འདྲ་ཡང་མང་པོ་ཞིག་གནང་སོང་། ཨ་ནི་དུས་ཚོད་རྐྱེན་པས་ཀྱི་ལན་ཆ་ཚང་ཅིག་དུས་ཚོད་ཀྱི་ཕུལ་ཐུབ་ཀྱི་དུས་ཚོད་བྱུང་ཡོད་མ་རེད། ཨ་ནི་དང་པོ་གོང་ལ་རེ་བ་ལ་སློབ་མ་དེ་ཚོ་གི་དྲི་བ་འདྲ་ཞིག་ཁ་ཤས་ཅིག་སླེབས་ན་བསམ་བསམ་འདྲ་པོ་ཅིག་བྱུང་སོང་། ད་ཡིན་ན་ཡང་ཨ་ནི་དེ་ནང་ལ་མིང་ཐོ་སླེབས་མེད་དུས་ཨ་ནི་བྱས་སྐད་མི་འདུག་ཨ་ནི་དེ་འདྲ་བྱེད་དུས་ག་ར་ང་ཚོ་མཁས་དབང་མང་པོ་ཅིག་གིས་འདིའི་ཐོག་ལ་དོ་སྣང་སྤྲད། དུས་ཚོད་འདྲ་བོ་ཡིན་ན་ཡང་བསྐྱར་དུས་ཚོད་ཆུ་ཚོད་ཡར་སྤར་དགོས་ཡ་འདྲ་བོ་ཅིག་རེད་འདུག་ད་ཡིན་ན་ཡང་དང་པོ་འགོ་བཙུགས་དུས་ཁོ་རང་ནས་ཡ་ཨ་ནི་སྐར་མ་10་སྐོར་ལ་ག་རེ་ཟེར་དགོས་རེད། ཕྱིན་ཅང་ཆགས་ཡོད་དུས་ག་ལ་དེ་ནི་ད་ལྟ་ཏོག་ཙམ་ཕྱི་པོ་རེ་བྱུང་སོང་། དགོངས་དག་ཞུ་ཡིན། གཙོ་སྐྱོང་ཏག་ཏག་ཨ་ནི་བྱེད་མ་ཐུབ་པ་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ལྟ་ཧ་ཅང་ཞུ་ཡ་མེད་པའི་ཐོག་ནས་ཁ་སྐད་བཀྲ་ཤིས་ངང་ཡག་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ། ལགས་སོ། དེ་རིང་གི་ཚོགས་ཐུན་གསུམ་པའི་གི་གསུང་བཤད་པ་དགེ་བཤེས་ཕུན་ཚོགས་ཉི་མ་ལགས། ཨ་ནི་གཙོ་སྐྱོང་བ་དགེ་བཤེས་རྣམ་དག་གཙུག་ཕུད་ལགས། གླེང་སློང་བ་དགེ་བཤེས་གཡུང་དྲུང་ཚེ་དབང་ལགས། ཚང་མ་གིས་ཨ་ནི་དཔེ་ཡག་པོ་ཅིག་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་དེ་བཞིན་ཨ་ནི་མཁས་པ་རྣམ་པ་ཚོ་གིས་ཡང་ཨ་ནི་དྲི་བ་དཔེ་ཡག་པོ་ཞེ་པོ་ཅིག་བགྲོ་གླེང་ལྷུག་པོ་ཅིག་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ཚོགས།